རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་བྲིས་གཉིས་པ་ཤོག་གྲངས་320ཐམ་པ་ནི། ཀྲུའུ་ཝེ་ཆུན་གྱིས་འཁྱོག་བཤད་ལ་རྒོལ་བ། འདོན་པར་ཕྱི་ལོ་2012ཟླ་དང་པོའི་ཚེས་4། རྩོམ་པ་པོ། དབུ་མའི་ལམ་གྱི་དྲུང་ཆེ་སྤྱི་འཐུས་རྨོག་རུ་བསྟན་པ། རྒྱ་ནག་གཞུང་གི་དཔོན་རིགས་ཚོས་ག་དུས་ཡིན་ཡང་མིག་གཅིག་ཞར་བ་དང་སྣ་གཅིག་འོན་པ་བྱས་ནས། མང་ཚོགས་ལ་མགོ་སྐོར་དང་རྒྱལ་ཁབ་གཞན་དག་བསླུ་བྲིད། མི་ཆོས་རིང་ལུགས་དང་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཡིག་རྒྱལ་སྤྱིའི་ཁྲིམས་ཀྱི་གནས་ལུགས་དང་འགལ་བའི་བྱ་སྤྱོད་ལག་བསྟར་བྱས་ཏེ། དོན་དངོས་གཡོལ་ཐབས་བྱེད་ཀྱི་ཡོད། འདི་ནི་ཀྲུང་གོའི་གུང་ཁྲན་ཏང་གི་ཏང་རྩ་འཛུགས་ཀྱི་སྒྲོམ་གཞིའི་ཁྲིམས་ཡིག་གི་དགོངས་དོན་དང་འགལ་བ་མ་ཟད། རྒྱ་ནག་མི་སེར་རྒྱལ་ཁབ་ཆེན་པོའི་མཚན་མཐོང་ནག་བསུབ་དང་། ཡིད་ཆེས་རྩ་བརླག་ཧུའུ་ཅིན་ཐའོ་ཡི་སྤྱི་ཚོགས་འཆམ་མཐུན་གྱི་དགོངས་དོན་དང་ཡོངས་སུ་རྩ་འགལ་ཆགས་ཡོད། རྒྱ་ནག་གུང་ཁྲན་ཏང་གི་ཏང་ཡོན་རྒན་པ་དང་དམར་ཤོག་ཚོགས་པའི་མེས་པོ་ཏེང་ཞའོ་ཕིང་གིས་ཕྱི་ལོ་1979ལོར་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་སུ། ༸གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་གཞུང་གི་ངོས་ནས་བོད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་ཡིན་ཀྱང་བཤད་ཆོག་པའི་དགོངས་དོན་བཏོན་ཡོད། དགོངས་དོན་དེ་ནི་ཕྱི་ལོ་1951ལོར་པེ་ཅིན་གྲོང་ཁྱེར་དུ་བཙན་དབང་གིས་འཇོག་བཅུག་པའི་ཆིངས་ཡིག་དོན་ཚན་17གྱི་ནང་དོན་དང་མཐུན་པ་ཞིག་ཡིན་པ་མ་ཟད། ཕྱི་ལོ་1966ལོ་ནས། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཀྱང་རྒྱ་ནག་གཞུང་དང་གྲོས་མོལ་གནང་ཕྱོགས་ཐད། བོད་རང་བཙན་མ་ཡིན་པའི་ཐབས་ལམ་གཞན་གྱི་ཐོག་ལ་དགོངས་བཞེས་གནང་ཡོད། ཕྱི་ལོ་2001ལོ་ནས་བོད་རྒྱའི་གྲོས་མོལ་གྱི་སྒོ་མོ་སླར་ཡང་ཕྱེ་སྟེ། སྐུ་ཚབ་ཚོགས་པ་སྔ་ཕྱི་གཏོང་གནང་གིས་འབྲེལ་མོལ་རྒྱུན་འཁྱོངས་བྱས་ཡོད། དེ་བཞིན་མཁས་དབང་བཀའ་ཁྲི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་ཤག་གིས་རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་ལངས་ཕྱོགས་མང་པོ་ཞིག་ལ་བསྟུན་ཤེས་གནང་ཡོད་པ་མ་ཟད། བཙན་བྱོལ་བོད་གཞུང་ངམ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་གནོད་གཞིའི་རིགས་ཀྱི་ལས་འགུལ་མཚམས་འཇོག་གནང་ཡོད། དེ་བཞིན་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་། རང་སྲིད་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་སོགས་ཕུལ་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་དགོས་འདུན་ཁག་ཕྱི་གསལ་ནང་གསལ་གྱིས་གསལ་འདོན་བྱས་ཡོད། ཡིག་ཆ་དེའི་ནང་རྒྱ་ནག་གཅིག་གི་ལངས་ཕྱོགས་ལ་བརྩི་བཀུར་ཞུ་རྒྱུའི་གནས་ལུགས་གསལ་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིར་འགྱུར་བ་གང་ཡང་གཏོང་མི་དགོས་པའི་གནས་བབ་གསལ་ཡོད། ཡིན་ན་ཡང་། ཕྱི་ལོ་2011ཟླ་12པའི་ཚེས་6ཉིན། ཀྲུའུ་ཝེ་ཆུན་གྱིས་མཉམ་སྡེབ་བསླབ་སྦྱོང་ཚོགས་འདུ་ཐེངས་ལྔ་པ་ལྷ་སར་འཚོགས་སྐབས། དབུ་མའི་ལམ་ནི་བོད་རང་བཙན་ཡིན་པ་གསལ་པོར་མཐོང་ཐུབ་ཅེས་པའི་འཁྱོག་བཤད་སྤེལ་ཡོད། བློ་ཕམ་པ་ཞིག་ནི། བོད་མིའི་སྒྲིག་འཛུགས་སམ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་སྔ་ཕྱི་ཕེབས་སྐབས་གྲོས་མོལ་གྱི་འབྲེལ་བ་བྱེད་ས་གཙོ་བོ་ནི། རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་པུའུ་ཡི་རྒྱུན་ལས་པུའུ་ཀྲང་གཞོན་པ་ཀྲུའུ་ཝེ་ཆུན་ཡིན་མོད། ཁོ་རང་གིས་སྔ་ཕྱི་ཕེབས་པའི་སྐུ་ཚབ་ཚོའི་གཏམ་བཤད་དང་གྲོས་མོལ་ཉན་འཇོག་གང་ཡང་མ་བྱས་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱིས་ཕུལ་བའི་ཡིག་ཆའི་དགོངས་དོན་ལ་ལྡོག་ཕྱོགས་ནས་གོ་བ་བླངས་ཏེ་འགྲེལ་བཤད་བསྐྱོན་པ་འདིས། བོད་རྒྱ་གཉིས་ཀྱི་ཞི་འགྲིག་ཐད་བློ་ཡངས་བྱེད་པའི་བསམ་གཞིག་མང་པོ་ཞིག་ལ་རྒྱ་ནག་དང་འཆམ་མཐུན་གྱི་འདུ་ཤེས་རྡོག་རོལ་དུ་བཏང་ཡོད། ཀྲུའུ་ཝེ་ཆུན་གྱིས་དབུ་མའི་ལམ་ནི་རང་བཙན་ཡིན་པ་གསལ་པོར་མཐོང་ཐུབ་ཅེས་རྒྱུ་མཚན་དྲུག་དྲངས་ཏེ་གཏམ་བཤད་བྱས་འདུག་ གོང་དུ་དྲངས་པའི་རྒྱུ་མཚན་དེ་དག་ནི། དབུ་མའི་ལམ་རང་བཙན་ཡིན་པའི་སྒྲུབ་བྱེད་དུ་འགྲོ་ཐབས་མེད་པར། མང་གཙོ་དང་རང་དབང་ལྡན་པའི་རྒྱལ་ཁབ་ཚང་མའི་ནང་ས་གནས་མི་མང་གིས་རང་སྲིད་རང་བདག་དང་ཁོར་ཡུག་གཅེས་སྤྲས། མི་རིགས་རང་གི་སྐད་དང་ཡི་གེ། ཆོས་དང་གོམས་གཤིས་སོགས་ལ་བདག་སྐྱོང་གནང་ཆོག་པའི་ཐོབ་ཐང་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱིས་བཏོན་པའི་ཆ་རྐྱེན་འདི་ནི་ས་གནས་མི་རིགས་རང་སྐྱོང་གི་ཐོབ་ཐང་དང་འོས་འབབ་ཡིན། ཀྲུའུ་ཝེ་ཆུན་གྱིས་ལོ་རྒྱུས་ཀྱི་ཐོག་ནས་བོད་ནི་རྒྱ་ནག་གི་མངའ་ཁོངས་ཡིན་པར་ཁས་ལེན་དགོས་པ་བཤད་པ་དེ་ནི་ཧམ་བཤད་གཡག་འདྲ་བ་ཞིག་ཡིན། ལོ་རྒྱུས་ཀྱི་གནས་བབ་ནས་གླེང་ན། རྒྱ་གཞུང་གིས་བོད་ས་ཡོངས་སུ་དབང་མ་བསྒྱུར་བའི་སྔོན་དུ་བོད་ནི་ཁྲིམས་སྒོ་རང་བཙན་པའི་རྒྱལ་ཁབ་ཅིག་ཡིན་པ་ལོ་རྒྱུས་ཀྱིས་ར་སྤྲོད་བྱས་ཡོད་པས། དངོས་ཡོད་དང་པོ་ལོ་རྒྱུས་ལ་འཁྱོག་བཟོ་དང་ཧམ་བཤད་བྱེད་རྒྱུ་ནི་དོན་དངོས་ལ་ཁ་ཕྱོགས་པའི་འཛམ་གླིང་དཀར་ངོགས་འདི་རུ་རང་ཤེད་ཅན་གྱི་རྒྱལ་ཁབ་རེ་ཟུང་གི་སྒེར་གཅོད་ཙམ་དུ་ལྷག་ཡོད་པས། ༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁས་ལེན་བྱེད་མི་ཐུབ་པ་ཞིག་ཡིན། དེང་གི་དུས་འདིར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་དཔལ་འབྱོར་གྱི་ཆབ་སྲིད་ཀྱི་ཁེ་ཕན་སྒྲུབ་བཞིན་གོ་ལ་བདུན་པོའི་ཡང་རྩེ་ཡི་མཚན་སྙན་ལ་རེ་ལྟོས་བྱེད་བཞིན་པའི་མི་འབོར་དུང་ཕྱུར་13གྱི་རྒྱལ་ཁབ་ཅིག་ཆགས་ཡོད། ངོ་གནོང་དགོས་པ་ཞིག་ནི། སྤྱི་མཐུན་རྒྱལ་ཁབ་ཅེས་པའི་ཁ་གཡང་ཁྲོད་ན། དབུ་མའི་ལམ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་བྱ་རྒྱུ་དེ་ཡིན། འདི་ནི་བོད་རྒྱ་ནག་དང་ཁ་བྲལ་དུ་འགྲོ་མ་དགོས་པའི་ཀྲུང་གོ་མེས་རྒྱལ་གྱི་ཁྱིམ་ཚང་ཆེན་པོའི་ཁེ་ཕན་ཡིན་པ་ཞིག་དང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་ས་རང་བདག་དང་། རང་སྲིད་རང་སྐྱོང་འོག་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་གྱི་ཁེ་ཕན་ཡོད་པའི་གཉིས་སྨན་གྱི་ཐབས་ལམ་ཞིག་ཡིན། རྣམ་དཔྱོད་དང་གོ་བ་ལྡན་པའི་མི་བུ་སུ་འདྲ་ཞིག་གིས་བལྟས་ཀྱང་དབུ་མའི་ལམ་དང་རང་བཙན་གཉིས་ལ་བར་ཁྱད་དང་ཧེ་བག་ཆེན་པོ་ཡོད་པ་ཤེས་ཐུབ། ཡིན་ན་ཡང་ཀྲུའུ་ཝེ་ཆུན་གཙོ་བོ་རྒྱ་ནག་གཞུང་གི་དཔོན་རིགས་མང་པོ་ཞིག་གི་བསམ་བློའི་ནང་ལ། རང་ཁེ་རང་སྒེར་ཁོ་ནའི་ནད་ཡམས་ཀྱིས་ཁྱབ་ཡོད་པ་ལས། མི་མང་གི་ཁེ་ཕན་དང་མི་མང་གི་བདེ་སྡུག་རྒྱ་ནག་མི་མང་ལ་རྒྱ་དང་ཀྲུང་གོའི་འཆམ་མཐུན་བཅས་སུ་བསམ་བློ་རྩ་ནས་འཁོར་ཐུབ་ཀྱིན་མེད་པ་གསལ་པོ་ཡིན། ཕྱི་ལོ་2011ཟླ་12པའི་ཚེས་12ཉིན་ཀྲུའུ་ཝེ་ཆུན་གྱིས་ཡུ་རོབ་སྦེལ་ཇམ་དུ་བོད་དོན་དང་འབྲེལ་བའི་དོན་ཚན་གསུམ་བཤད་པའི་ཐད་གཏམ་བཤད་བྱས་ཡོད། དེ་ནི་ཁ་བརྒྱ་སྟོང་ལ་གཏམ་བཤད་ཅིག་སྟེ། རྒྱ་ནག་དཔོན་རིགས་ཚོས་ཕྱི་ཡི་རང་དབང་དང་མང་གཙོ་ལྡན་པའི་རྒྱལ་ཁབ་ཁག་ཏུ་སྐྱོད་སྐབས། རྩ་འཛུགས་ཀྱི་འཁྱོག་བཟོ་རི་མོ་ཙམ་ཡིན་པའི་ལན་འདེབས་བྱེད་དགོས་ཀྱི་གནས་བབ་མ་མཐོང་མོད། དོན་ཚན་གསུམ་པ་ཞེས་པའི་ནང་། བོད་ལྗོངས་སུ་དཔལ་འབྱོར་གྱི་ཡར་རྒྱས་བཏང་རབས་གླེང་ཡོད། དུས་རབས་ཀྱི་འགྲོས་དང་བསྟུན་ཏེ། སྤྱི་ཚོགས་ཡར་རྒྱས་སུ་འགྲོ་བ་ནི་ཆོས་ཉིད་ཅིག་ཡིན་ལ། རྒྱ་གཞུང་གིས་བོད་ཡར་རྒྱས་སུ་བཏང་བའི་རྩོད་རྙོག་འདི་དག་གླེང་དགོས་ན། བོད་ཀྱི་དགོན་སྡེ་ཁག་གཙོ་བོ་བོད་ས་ཡོངས་སུ་ལོ་ངོ་སྟོང་ཕྲག་མང་པོའི་རིང་གི་གསེར་དངུལ་ལ་སོགས་པའི་རིན་ཆེན་གཅེས་ནོར་གྱི་ཁྱིམ་མཛོད་ཚང་མ་རྐུ་འཕྲོག་བཅོམ་གསུམ་གྱིས་ཁྱེར་བའི་རིན་འབབ་གླེང་མི་དགོས་པ་གང་ཡིན་ནམ། ལོ་ངོ་60འི་རིང་བོད་ཀྱི་ས་ཁྱོན་ཡོངས་སུ་རྫོགས་པར་གཏེར་ཁ་སྔོག་འདོན་གྱིས་རིན་ཆེན་ཡོངས་སུ་རྫོགས་པའི་ཁེ་འབབ་ས་གནས་མི་མང་ལ་གང་ཡང་མེད་པར་རྒྱ་ནག་ཏུ་དབོར་འདྲེན་བྱེད་བཞིན་པའི་རིན་འབབ་རྩིས་རྒྱག་མི་དགོས་པ་ག་རེ་ཡིན་ནམ། ཀྲུའུ་ཡུང་ཆིན་གྱིས་སྐད་གསང་མཐོན་པོས་བཤད་ཡོད་པ་ནི། ཕར་ཏང་གི་འགྲོ་སོང་ཙམ་ཡིན་མོད། ཚུར་ཡོང་གི་ཁེ་བཟང་སྐོར་ལ་ཟུར་ཙམ་ཡང་མ་བཤད་པ་ནི། གཅིག་བྱས་ན་བློ་ཡུལ་དང་ཚོད་དཔག་ལས་བརྒལ་བ་ཡིན་སྲིད། འབུམ་རམས་པ་བློ་བཟང་སེང་གེའི་བཀའ་ཤག་གིས་ཀྱང་། དབུ་མའི་ལམ་ནི། དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་བཞིན་ཡོད་ལ། དབུ་མའི་ལམ་གྱི་ལངས་ཕྱོགས་འདི་ནི། དམར་ཤོག་ཚོགས་པའི་དབུ་ཁྲིད་ཁག་ཅིག་ཕུད། དམར་ཤོག་ཚོགས་པའི་དབུ་ཁྲིད་ཁག་ཅིག་ཕུད། རྒྱ་ནག་ཤེས་ལྡན་པ་དང་མི་མང་གི་འདོད་ཚུལ་དང་མཐུན་པ་མ་ཟད། རང་དབང་དང་དམངས་གཙོའི་སྐལ་བཟང་གི་འདུ་ཤེས་མྱོང་བཞིན་པའི་ཕྱིའི་རྒྱལ་ཁབ་ཁག་གི་སྲིད་བྱུས་དང་། གྲོས་ཚོགས་འཐུས་མི། དེ་བཞིན་མི་མང་བཅས་ཀྱི་དྲང་བདེན་གྱི་ལངས་ཕྱོགས་ཐོག་དྲང་བདེན་གྱི་ལངས་ཕྱོགས་ཐོག་ནས་དངོས་ཡོད་ལ་རྒྱབ་སྐྱོར་བྱེད་བཞིན་ཡོད། ཀྲུའུ་ཡུང་ཆིན་གྱིས་བཤད་པ་ལྟར། རྒྱ་གཞུང་གི་དཔོན་རིགས་ཚོས་མེས་རྒྱལ་གཅིག་གྱུར་དང་རྒྱལ་ཁབ་བདེ་འཇགས། བོད་ཀྱི་ཡུན་རིང་བདེ་འཁོད་བཅས་སུ་བསམ་བློ་གཏོང་གི་ཡོད་ན། ཕྱི་ལོ་2008ལོ་ནས་བཟུང་བོད་ཀྱི་ས་ཁུལ་གང་སར་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་བཞིན་པའི་དངོས་ཡོད་ལ་བསམ་གཞིག་བྱེད་དགོས་པ་དང་། ཕྱི་ལོ་2011ལོར་བོད་ས་སྟོད་སྨད་ཀུན་ནས་བོད་རིགས་གཞོན་སྐྱེས་12ཀྱིས་རང་ལུས་མེར་སྲེག་བཏང་བའི་དགོས་འདུན་ཁག་ངེས་པར་སྒྲུབ་དགོས་པ་བྱེད་དགོས་པ་མ་ཟད། ཨོ་དགོངས་དག་སྒྲུབ་དགོས་པ། སྒྲུབ་ཐུབ་པར་བྱེད་དགོས་པ་ཡིན། དེ་མིན། དམར་ཤོག་དང་དྲག་ཤུགས་ཅི་ཙམ་ཆེ་ན་ཡང་། རྒྱ་ནག་ནང་ཁུལ་དུ་གསར་འགྱུར་རྫུན་འགེབས་ཇི་ལྟར་བྱས་ནའང་། བོད་རིགས་ཚང་མའི་སྙིང་ལ་གས་ཆག་བཟོས་པའི་ལོ་རྒྱུས་བསུབ་ཐབས་མེད་ལ། བོད་མི་རེ་རེ་ཡི་ཚེ་སྲོག་གི་མཆོད་འབུལ་ཁྲོད་ན་བདེན་པ་དང་ལ་རྒྱ་སྲུང་བའི་ལས་འབྲས་ཀྱི་འོད་སྣང་རྒྱུ་བར་སུས་ཀྱང་ཡིད་ཆེས་བྱེད་ཆོག་པ་ཡིན། ཡོང་ཁུངས། བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་323ནས་བདེན་པའི་མཐའ་གསལ་གྱི་ཡོད་པ་100%རེད། འདི་པར་ཕྱི་ལོ་2012ཟླ་དང་པོའི་ཚེས་5། ཕྱི་ལོ་2012ཟླ་དང་པོའི་ཚེས་3ཉིན་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བ་8000ལྷག་ལ་བསྩལ་བའི་བཀའ་སློབ་སྙིང་བསྡུས། འཛམ་བུ་གླིང་འདིའི་སྒང་གི་ དཀའ་ངལ་མང་པོ་ཞིག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། བླང་དོར་མ་ཤེས་པར་རྨོངས་པའི་དབང་གིས་ཡོང་བསྡད་ཀྱི་ཡོད་པ་རེད། ང་ཚོ་བོད་པའི་དཀའ་ངལ་ལ་ཆ་བཞག་ནའང་རྩ་བ་དེ་མི་ཤེས་པའི་དབང་གིས་འབྱུང་བ་དེ་གསལ་པོ་ཞེ་དྲག་རེད། རྒྱ་རིགས་དབང་ཆ་ཡོད་མཁན་དེ་ཚོས་བོད་པའི་གནས་ཚུལ་ངོ་མ་དེ་མ་ཤེས། བོད་པའི་ལོ་རྒྱུས་ཇི་མ་ཇི་བཞིན་མ་ཤེས། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་ཟེར་བ་དེ་ག་ཚོད་ཅིག་སྤུས་དག་པོ་ཡོད་པ་དང་ཟབ་པོ་ཡོད་པ་དེ་ཡང་མ་ཤེས། རིགས་གཅིག་དེ་ཆེད་མངགས་མིག་བཙུམ་ནས་སྡོད་ཀྱིན་འདུག་ག་དེ་ལ་བརྟེན་ནས་དཀའ་ངལ་དེ་བཟོ་ཡི་ཡོད་པ་རེད། དེ་འདྲ་ཡིན་དུས་མི་སུ་འདྲ་ཡིན་ཡང་རིམ་པས་རིམ་པས་ཉམས་མྱོང་སར་གནས་ཚུལ་མང་པོ་མཐོང་ཡོང་དུས་དངོས་ཡོད་གནས་ཚུལ་དེ་ཁས་མི་ལེན་ཀ་མེད་རེད། དེ་སྔ་ཡིན་ན་ཁོར་ཡུག་ལ་དོ་སྣང་གང་ཡང་ཡོད་པ་མ་རེད། ལོ་བཅུ་ཕྲག་ཞིག་ནས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དང་བདག་གཅེས་བྱེད་རྒྱུ་དེར་གཞི་ནས་དོ་སྣང་སླེབས་ཡོང་གི་འདུག་ག་དེའི་སྐོར་ལ་སྲིད་གཞུང་ཚོས་ཀྱང་ཁོར་ཡུག་ལ་དོ་སྣང་བྱེད་དགོས་པ། བདག་གཅེས་འགན་འཁུར་དགོས་པའི་རྣམ་དཔྱོད་གསར་པ་ཞིག་སླེབས་ཡོང་གི་འདུག་ག་དེ་དངོས་ཡོད་གནས་ཚུལ་ཤེས་ནས་དངོས་ཡོད་གནས་ཚུལ་རྟོག་ཞིབ་བྱས་རྗེས་འགྱུར་བ་དེ་ཡོང་བ་རེད། མདོ་དོན་མིས་བཟོས་པའི་དཀའ་ངལ་དེ། མིས་བཟོས་པའི་དཀའ་ངལ་དེ་མི་ཤེས་པའི་དབང་གིས་དང་ཡང་ན་ཕྲག་དོག་ཞེ་སྡང་དོགས་པ་དེ་འདྲའི་འོག་ནས་འབྱུང་བ་རེད། བློ་དེ་ཚོ་རྒྱུ་མཚན་དང་ལྡན་པ་མ་རེད། སངས་རྒྱས་ཆོས་ཀྱི་ནང་རྒྱུ་མཚན་ཕྱིན་ཅི་ལོག་གིས་དྲངས་བསྡད་པ་དེ་ཚོ་མ་རྟོགས་པ་དང་ལོག་པར་རྟོག་པ་ཞེས་བཤད་ཀྱི་ཡོད་པ་རེད། མ་རྟོགས་པ་དང་ལོག་པར་རྟོག་པ་ཟེར་བ་དེ་རྒྱུ་མཚན་ལྡན་པ་ཡོད་པ་མ་རེད། མིས་བཟོས་པའི་དཀའ་ངལ་དེ་རིམ་པས་རིམ་པས་མི་རང་ཉིད་ཀྱིས་སེལ་ཐུབ་ཀྱི་རེད་ལ། སེལ་རྒྱུའི་བསམ་བློ་འཁོར་བ་ཞིག་ཏན་ཏན་ཡོང་གི་རེད། ང་ཚོ་བོད་མི་རིགས་ཀྱི་སྐོར་དེ་རྒྱ་ནག་ནང་དུ་གསར་འགྱུར་བཀག་སྡོམ་བྱས་པ་དང་འཁྱོག་བཤད་བྱས་པ་དེ་ལོ་བཅུ་ཕྲག་སྔོན་ནས་བྱས་བསྡད་པ་རེད། རེད་དེ། དེ་རིང་ཁ་སང་ཤེས་ཡོན་ཅན་རྩོམ་སྒྲིག་པ། ཉམས་ཞིབ་བྱེད་མཁན་མཁས་དབང་དེ་འདྲ་མང་པོས་བོད་ཀྱི་དངོས་ཡོད་གནས་ཚུལ་དོ་སྣང་འདྲ་ཞིག་བྱས་ནས་ཞིབ་འཇུག་བྱེད་མཁན་དེ་ཚོས་བོད་ཀྱི་དཀའ་ངལ་དེ་རྩུབ་པོ་བྱས་ནས་དྲག་གནོན་བྱས་ནས་སེལ་ཐུབ་ཐབས་མེད་པ་ཞིག་བོད་པའི་དཀའ་ངལ་དེ་གཉིས་ཕན་ཞིག་གི་ངོས་ནས་སེལ་རྒྱུའི་བསམ་བློ་མང་པོ་ཞིག་ལ་འཁོར་སྡོད་ཀྱིན་འདུག་ག་དེ་ཚོ་དབུ་མའི་ལམ་ཞེས་ཐབས་ཤེས་བྱེད་བསྡད་ཀྱི་ཡོད་པ་རེད། རང་རྒྱལ་གཞན་ཕམ་ཟེར་བ་དེ་མ་རེད། རང་ལ་ཕན་པ་གཞན་ལ་ཕན་པ་རང་གཞན་གཉིས་ཕན་ཞིག་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་མིས་བཟོས་པའི་དཀའ་ངལ་དེ། མིས་བཟོས་པའི་དཀའ་ངལ་དེ་ཚོའི་གྲས་དེ་རང་ཉིད་མཐའ་གཅིག་ཏུ་རྒྱལ་བ་དང་། གཞན་མཐའ་གཅིག་ཏུ་ཕམ་པ་དེ་འདྲ་བསམ་བློ་བཏང་ན་དཀའ་ངལ་སེལ་ཐུབ་ཀྱི་མ་རེད། ད་ལྟའི་དུས་རབས་འདིའི་དངོས་ཡོད་གནས་ཚུལ་གྱི་བདེ་བ་སྡུག་བསྔལ་དེ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་བསྡད་པ་ཞིག་ཡིན་དུས། གཉིས་ཕན་གྱི་ཐབས་ཤེས་ཤིག་གི་ཐོག་ནས་སེལ་རྒྱུ་རེད་མ་གཏོགས། ཕྱོགས་གཅིག་མཁྲེགས་པོ་ཞིག་བཟུང་བསྡད་ན། དཔེར་ན་དེ་རིང་ཁ་སང་གི་གནས་ཚུལ་ལ་ཆ་བཞག་ན། ལོ་བཅུ་ཕྲག་མང་པོ་ཕྱིན་པ་རེད། རང་རྒྱལ་གཞན་ཕམ་ཞེས་པ་བསྟུད་མར་བྱས་བསྡད་དུས། རྙོག་དྲ་རྒྱུན་མ་ཆད་པར་ཡོང་གི་འདུག་ག། དེ་འདྲ་ཡིན་ཙང་ང་ཚོའི་དབུ་མའི་ལམ་དེ་བྱུང་བ་རེད། སྤྱིར་ཆབ་སྲིད་ཀྱི་སྐོར་དེ་ཞིབ་ཕྲ་ཆབ་སྲིད་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་དེ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་མང་གཙོའི་ལམ་ཆ་ཚང་བ་ཞིག་གི་ཐོག་ནས་འོས་བསྡུ་བྱས་པའི་མཁས་དབང་བློ་བཟང་སེང་གེ། མཁས་དབང་བློ་བཟང་སེང་གེ་ལགས་རེད། ཆབ་སྲིད་ཀྱི་ཐོག་ནས་ལོ་10འི་གོང་ནས་མང་གཙོའི་ལམ་ནས་ཆབ་སྲིད་ཀྱི་འགོ་ཁྲིད་མི་མང་གིས་འོས་བསྡུ་བྱས་ནས་སླེབས་བསྡད་པ། འདས་པའི་ལོ་10འི་རིང་འགན་བཞེས་མཁན་ཟམ་གདོང་རིན་པོ་ཆེ་དེ་སྔ་ཕན་ཆད་ལ་ཐབས་ཤེས་ག་འདྲ་ཞིག་བྱས་པ། རྒྱ་གར་ནང་གི་གནས་སྟངས་ག་འདྲ་ཞིག་ཡིན་པ། ཆོས་དང་རིག་གཞུང་དེ་དུས་ཀྱི་ཤེས་ཡོན་དེ་ཚོ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་ཐོག་ནས་བདག་གཅེས་བྱེད་སྟངས་དེ་ཚོ་རིན་པོ་ཆེའི་འགྲེལ་བཤད་སྐྱོན་གྱི་རེད། ད་ལྟ་མཇུག་སྐྱོང་ག་འདྲ་ཞིག་གནང་འཆར་ཡོད་མེད་ཆབ་སྲིད་ཀྱི་འགོ་ཁྲིད་བློ་བཟང་སེང་གེ་ལགས་ཀྱིས་གསུང་གི་རེད། ཕྱི་ལོ་བརྩིས་ན་ལོ་སྔོན་མ་དེའི་ནང་དུ་ངས་ཐག་གཅོད་གཙང་མ་བྱས་པ་རེད། བྱས་ཙང་སླད་ཀྱི་ཆར་ཡང་བོད་ཀྱི་བདེན་མཐའ་གསལ་ཐབས་སུ་སྙིང་སྟོབས་དང་ལྷག་བསམ་དེ་གཅིག་པུ་མ་རེད། ཤེས་ཡོན་གྱི་ཐོག་ནས་ང་ཚོའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་རེད། བདེན་པའི་འཐབ་རྩོད་ཅེས་པ་དེ་འཚེ་བ་མེད་པའི་ཐོག་ནས་བྱེད་རྒྱུ་དེར་རྒྱུ་མཚན་ཆ་ཚང་ཡོད་པ་རེད། བདེན་པའི་འཐབ་རྩོད་དེ་འཚེ་བའི་ལམ་དུ་ཕྱིན་པ་ཡིན་ན། བདེན་པའི་གཟི་བརྗིད་དེ་ཉམས་བསྡད་པ་ཞིག་འཛམ་བུ་གླིང་འདིར་འཐབ་རྩོད་བྱེད་མཁན་མང་པོ་ཞིག་གིས་རྒྱུ་མཚན་ཆ་ཚང་ཡོད་ཀྱང་། འཚེ་བའི་ལམ་དུ་སོང་བའི་སྐབས་ལ། དཔེར་ན། ཨི་རག་གི་གནས་ཚུལ། ཨབ་གྷ་ནི་སི་ཐན་གྱི་གནས་ཚུལ་དེ་ཚོར་རྒྱུ་མཚན་ཚད་དང་ལྡན་པ་ཡོད་པ་རེད་དེ། འཚེ་བའི་ལམ་དུ་སོང་བའི་སྐབས་ལ་རྙོག་དྲ་མང་དུ་མང་དུ་སོང་ནས། དེ་འདྲ་ཡིན་དུས་འཐབ་རྩོད་བྱེད་དུས་བདེན་པ་བདེན་མཐར་འཁྱོལ་བ་ཞིག་བྱེད་རྒྱུ་དེ་འཚེ་བ་མེད་པའི་ལམ་ནས་འགྲོ་དགོས་ཀྱི་ཡོད་པ་རེད། ང་ཚོ་ལ་མཚོན་ན། རྒྱ་གར་གཞུང་གིས་དཔོན་རིགས་དེ་ཚོར་མི་དང་མི་ཐུག་ཡོང་དུས། བདེན་པ་ང་ཚོར་ཡོད་པ་རེད། ང་ཚོས་རྒྱབ་མདུན་ངོ་རྒོལ་གཡོ་ཟོལ་གང་ཡང་བྱེད་དགོས་ཀྱི་མི་འདུག་ཕ་རོལ་པོར་བདེན་པ་མེད་པ་ཡིན་དུས། སྐབས་རེ་ཧམ་པ་བཤད་པ། སྐབས་རེ་སྐྱག་རྫུན་བཤད་ནས་འགྲོ་གི་འདུག་དེ་འདྲ་ཡིན་དུས་བདེན་པའི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ནས་འགྲོ་དགོས་པ་དེ་རང་བཞིན་གྱི་ཆོས་ཉིད་རེད་ལ། གལ་ཆེན་པོ་ཞེ་དྲག་རེད། འཚེ་བ་མེད་པའི་ལམ་ནས་བདེན་པ་བདེན་ཐོག་ཏུ་འཁྱོལ་བར་བྱེད་པའི། བདེན་པ་བདེན་ཐོག་ཏུ་འཁྱོལ་བར་བྱེད་པ་དེ་སྙིང་སྟོབས་ཀྱི། འཚེ་བ་མེད་པའི་ལམ་ནས་བདེན་པ་བདེན་ཐོག་ཏུ་འཁྱོལ་བར་བྱེད་པ་དེ་སྙིང་སྟོབས་ཀྱི་སྐད་ཆ་མ་རེད། ཤེས་ཡོན་ལ་ཐུག་བསྡད་ཡོད་པ་རེད། དེ་འདྲ་ཡིན་དུས། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཚོས་ང་ཚོ་ རྒྱ་གར་དུ་ཡོད་མཁན་ཤེས་ཡོན་གྱི་ཐོག་ལ་འགོ་སྟོད་ང་ཚོས་གལ་ཆེན་པོ་ཞེ་དྲག་ཅིག་ལ་བརྩིས་པ་རེད། ཁྱེད་རང་ཚོས་ཡིན་ཡང་ད་ལྟའི་དུས་འདིར་གཙོ་བོ་ཤེས་ཡོན་གྱི་སྒང་ལ་དོ་སྣང་བྱས་ནས་ཤུགས་རྒྱག་དགོས་པ་རེད། ལྷག་པར་དུ་མི་རབས་གསར་པ་དེ་ཚོ་ཧ་ཅང་གལ་ཆེན་པོ་རེད། ཁྱེད་རང་རྒན་པ་ཚོར་ཆ་བཞག་ན་དོ་སྣང་ཆེ་ཙམ་བྱེད། ཤེས་ཡོན་ལ་དེ་དུས་ཀྱི་ཤེས་ཡོན་དང་། བོད་རང་ཉིད་ཀྱི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་ཡོན་དེ་དམིགས་བསལ་ཞིག་འདུག་ག་གཉིས་ཀ་དགོས་པ་རེད། དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཡོད་པ་ཡིན་ནའང་། བོད་པ་རང་ཉིད་ཀྱི་སངས་རྒྱས་ཀྱི་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་མེད་ན། དེ་ཆ་མ་ཚང་བའི་བཟོ་འདྲ་ཞིག་རེད། ང་ཚོ་བོད་པ་ཞིག་ཡིན་ཕྱིན་ཆད་ལ། ལོ་སྟོང་ཕྲག་རིང་གི་སངས་རྒྱས་ཀྱི་ལྟ་གྲུབ་དང་འབྲེལ་བའི་དམིགས་བསལ་གྱི་བསམ་བློ་གཏོང་སྟངས་དང་གོམས་གཤིས་ཤིག་ཡོད་བསྡད་པ་དེ། ཡོད་བསྡད་པ་དེ་ཚོ་མུ་མཐུད་དུ་བསྡད་དགོས་པ་ཞིག་རེད། བསྡད་ན་ཁེ་ཕན་ཡོད་པ་ཞིག་རེད། ཆོས་གཞུང་ཟེར་དགོས་ནའང་འདྲ། སངས་རྒྱས་ཀྱི་ལྟ་གྲུབ་དང་ཆོས་དེར་དབྱེ་བ་ཕྱེ་དགོས་པ་རེད། དེང་དུས་ཀྱི་ཤེས་ཡོན་ཐོག་ལ་ད་ལྟའང་བོད་ནང་དུ་འགན་འཁུར་གནང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་དུང་ཤེས་ཡོན་གྱི་ཐོག་ལ་ཚང་མས་དོ་སྣང་བྱོས། དེ་ནས་ད་ལྟ་གོང་དུ་ལབ་པ་ནང་བཞིན་ཁོར་ཡུག་གི་སྐོར་དེ་ཞེ་དྲག་གལ་ཆེན་པོ་འདུག་ག་དཔེར་ན། ང་ལ་ཆ་བཞག་ན། ཕྱི་ལོ་1959་ལོར་བོད་ནས་སླེབས་དུས་ཁོར་ཡུག་ལ་དོ་སྣང་ཡོད་མ་རེད་ལ། ཤེས་ཀྱི་ཡང་ཡོད་པ་མ་རེད། ཆུ་ཞིག་ཡིན་ན། འདི་ཡག་པོ་མ་རེད། འདི་འཐུང་ལོ་ཡི་མ་རེད་ཟེར་བ་དེ། ང་ཚོ་བོད་པ་ལ་གང་ཡང་ཡོད་པ་མ་རེད། བློ་བཟང་སེང་གེ་རྒྱ་གར་ལ་སྐྱེས་པ་རེད། བོད་ནང་མཐོང་མྱོང་ཡོད་པ་མ་རེད། ཕྱོགས་གཅིག་ནས་ཆུ་ལ་རིན་སྤྲད་དགོས་པ་མ་རེད། ཆུ་གང་ཡིན་ཡང་འཐུང་ཆོག་གི་རེད། དེ་རིང་ཁ་སང་ཆུ་ལ་ཆུ་རིན་སྤྲད་དགོས་པ། ཆུ་འགྱིག་དམ་ནང་བླུགས་ནས་འཁུར་དགོས་པ་དེ་འདྲ། ཆུ་སྤྱིར་བཏང་དེ་ཚོ་བཙོག་པ་ཡོད་རེད་ཅེས་བཤད་བསྡད་པ་ཞིག་འདུག་ག་སྔ་མོ་ང་ཚོས་དེ་ཤེས་ཀྱི་ཡོད་པ་མ་རེད། གཞི་ནས་ང་ཚོས་དོ་སྣང་འདྲ་ཞིག་བྱེད་ཡོང་དུས་ཁོར་ཡུག་ཅེས་པ་ཧ་ཅང་གལ་ཆེན་པོ་རེད་འདུག་ག་ཁོར་ཡུག་ཅེས་པ། ཁོར་ཡུག་ཅེས་པ་ཧ་ཅང་གལ་ཆེན་པོ་རེད་འདུག་ང་ཚོ་གནས་ས་འཛམ་བུ་གླིང་འདིར་བཅུད་ཀྱི་སེམས་ཅན་སྤྱི་དང་ལྷག་པར་དུ་མི་དུང་ཕྱུར་70་ཞིག་ཡོད་པ་རེད། ང་ཚོ་ཚང་མ་ཐུག་དང་མ་ཐུག་ཁོར་ཡུག་གི་སྒང་ལ་ཐུག་ཡོད་པ་རེད། ཧ་ཅང་གལ་ཆེན་པོ་རེད་འདུག་དེ་འདྲ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་པ་ཚོ་དང་དགོན་ཁག་ཚོ་ལ་འབོད་སྐུལ་ཞུ་བསྡད་ཀྱི་ཡོད། ཤིང་ནགས་འདེབས་འཛུགས་དེ་ཚོ་གལ་ཆེན་པོ་རེད་ད། ཞེས་ལས་འགུལ་ཞིག་བྱེད་བསྡད་ཀྱི་ཡོད་པ་རེད། སྤྱིར་ང་ཚོ་བོད་ལ་ཡུལ་པ་ཚོ་དང་དགོན་ཁག་ཚོ་དང་ཉེ་འཁོར་ལ་ཤིང་ནགས་འཛུགས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་མཁྱེན་སོང་ངམ། ཀྱི་སྐོར་ལ་ནགས་ཚལ་གསར་པ་བཟོས། ཤིང་ནགས་འདེབས་འཛུགས་བྱེད་རྒྱུ་དེ་ཚོའི་གྲས་དེ། ས་གནས་ཀྱི་འགན་རྣམ་པ་ཚོ་ལ་ཡོད་དུས་ལབ་ཆོག་གི་རེད། དེ་ཆབ་སྲིད་ཀྱི་གནས་སྟངས་གང་ཡང་མ་རེད། དེ་ལུང་པ་སྤྱི་ལ་ཕན་པ་ཞིག་དང་ཆབ་སྲིད་ཀྱི་གནས་ཚུལ་ཞིག་མིན་པ་ཡིན་དུས། ཁྱེད་རང་ཚོས་འབོད་སྐུལ་བྱེད་ཆོག་གི་རེད། འབོད་སྐུལ་བྱེད་ཆོག་གི་རེད་པ། ཁོར་ཡུག་ཁོར་ཡུག་ཏུ་ཤིང་སྡོང་འཛུགས་རྒྱུ་དེ་གལ་ཆེན་པོ་ཞིག་རེད་འདུག་བར་སྐབས་ཤིག་ནས་འབྲོག་ས་ཀློང་ལ་མར་སྤོས་ནས་འབྲོག་པའི་ལོ་སྟོང་ཕྲག་མང་པོའི་འགྲོ་སྟངས་འགྱུར་བ་འདྲ་ཞིག་ཕྱིན་ནས་དེ་འདྲ་བྱས་བསྡད་འདུག་དེ་འདྲ་བྱས་བསྡད་དུས། འབྲོག་པ་རང་ཉིད་ལའང་དཀའ་ངལ་ཞིག་འཕྲད་དུས། སྤྱིའི་ཆ་ནས་རིག་གཞུང་གི་གོམས་གཤིས་དེ་ཡང་མ་བསྡད་པར། དེ་ཚོའི་གྲས་དེ་བྱུང་ན་འབྲོག་ས་རང་དུ་སློབ་གྲྭའི་མཐུན་རྐྱེན་སྦྱར་ཐབས། འབྲོག་ས་རང་དུ་སྨན་ཁང་། དེང་དུས་ཀྱི་ཕྲུ་གུ་ཡོ་བྱད་དེ་ཚོ་འབྲོག་ས་རང་ཚོང་ཁང་བཟོ་བ། དཔེར་ན་སྦྲ་གུར་ནང་དུ་ཚོང་ཁང་ཟེར་བའི་བཟོ་འདྲ་པོ། སྦྲ་གུར་ནང་སྨན་ཁང་། སྦྲ་གུར་ནང་དུ་འཛིན་གྲྭ་ཚོགས་པ་སོགས་བྱེད་ཐུབ་ཀྱི་རེད། ལོ་སྟོང་ཕྲག་མང་པོའི་རིང་གོམས་གཤིས་འཇགས་བསྡད་པ་དེ། འབྲོག་སྡེ། གོམས་གཤིས་འཇགས་བསྡད་པ་དེ། དེ་འབྲོག་དེ་ག་རང་ལ་གནས་ཐུབ་ན་ཕལ་ཆེར་ཡག་པ་ལྟ་བུ་འདུག་དེ་ཁོར་ཡུག་ལ་ཞིག་ཕན་གྱི་ཡོད་པ་རེད་ཟེར་གྱི་འདུག་མཁྱེན་སོང་ངམ། སེམས་ཅན་གྱི་ལྕི་བ་དང་གཅིན་པ་དེ་ཚོའི་གྲས་ཀྱིས་ཁོར་ཡུག་ལ་ཕན་བསྡད་པ། འབྲི་གཡག་གི་རྨིག་པ་དེ་ཚོས་སྤང་ལ་ཕན་གྱི་ཡོད་པ་རེད་ཟེར་གྱི་འདུག་དེ་ཚོའི་གྲས་དེར་དོ་སྣང་བྱེད་དགོས་པ་ཞིག་རེད་འདུག་གཞན། འབྲོག་པ་ཡུལ་ལ་ཕབ། སེམས་ཅན་དེ་ཚོ་བཙོང་། ས་ཆ་ཁ་ཤས་ལ་ར་ལུག་མང་པོ་ཡོད་མཁན་དེ་ཚོར་དེང་སྐབས་ར་ལུག་བཙོང་ནས་མཐོང་རྒྱུ་མི་འདུག་ཟེར་གྱི་འདུག་བཤས་ཚོང་ཧ་ཅང་མང་པོ་རྒྱག་གིན་འདུག་ཟེར། སེམས་ཅན་དེ་ཚོ་བཙོང་ནས་མོ་ཊ་ཆེན་པོ་དེ་ཚོའི་ནང་བཅུག་ནས། ཁུར་འགྲོ་བའི་སྐབས་སུ་སེམས་ཅན་གྱི་རྐང་པ་བཅག་ནས་ཁྲིད་པ་སོགས་ཧ་ཅང་ཐབས་སྐྱོ་པོ།